རྒྱལ་བ་རིན་པོ་ཆེ་ཚེ་རིང་པོ་བཞུགས་པའི་སྨོན་ལམ་ཡོད། དེ་ཁོ་ཚོའི་བདེ་པོ་བསྡད་སྨོན་ལམ་ཡོད། ཐུགས་རྗེ་ཆེ། ཚང་མ་ལ་ངའི་མིང་པད་མ་བཀྲ་ཤིས་ཡིན། ད་དེ་རིང་སྐུ་མདུན་གྱི་སེམས་ཞེ་དྲག་དགའ་སོང་། ང་གཞས་ཅིག་སྟོད་གཞས་ཅིག་ཕུལ་ཡ་ཡིན། དྲིན་དང་དྲིན་ཅན་རྩ་བའི་བླ་མ་ལ། बहुत इम्पोर्टेंट प्रोग्राम है, खास करके अपना बुद्धिस्ट धर्म को लेते हुए। यहाँ पे अरुणाचल प्रदेश में हमारा जो मोन एरिया है, वहाँ के जनता के ओर से यहाँ पे अपना ད་རེས་འདི་ལ་ཡོང་དགོས་ཡག་དེ་སང་ཉིན་དང་གནངས་ཉིན་བཅས་ཉིན་གྲངས་གཉིས་ཀྱི་རིང་ལ་ནང་ཆོས་དང་འབྲེལ་བའི་མཛད་འཆར་གལ་ཆེན་པོ་གཉིས་ཙམ་ཞུས། མོན་ཁུལ་གྱི་མི་མང་གི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་གི་ཡོད་པ་རེད། སོང་ཙང་ང་རང་འདིའི་ཆེད་དུ་བཅར་བ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནང་ཙམ་དུ་མ་ཟད། འཛམ་གླིང་ཁྱོན་ཡོངས་སུ་བྱམས་པ་དང་ཞི་བདེ་གོང་འཕེལ་ཐད་ལ་རླབས་ཆེན་གྱི་མཛད་རྗེས་འཇོག་གནང་མཛད་ཡོད་རེད། སོང་ཙང་ཁོང་སྐུ་ཁམས་གསལ་ཐང་ཡོང་བའི་སྨོན་འདུན་ཞུ་ཆེད་དུའང་བཅར་བ་ཡིན། འདི་ལ་སླེབས་པའི་ཞོར་ལ་ཨ་རུ་ན་ཅལ་མི་མང་དང་དམིགས་བསལ་མོན་རྟ་དབང་ཁུལ་གྱི་མི་མང་རྣམ་པའི་རེ་འདོད་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་བཅར་ཞུ་རྒྱུའི་འཆར་གཞི་ཡང་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རུ་ན་ཅལ་མངའ་སྡེའི་ནང་གདན་ཞུ་ཞུ་རྒྱུའི་འཆར་གཞི་ཡོད། ཁོང་ནི་རྒྱ་གར་གཞུང་གི་དམིགས་བསལ་གྱི་སྐུ་མགྲོན་ཞིག་ཆགས་ཀྱི་ཡོད་དུས་ཙང་ནས། ཁོང་རྒྱ་གར་གྱི་ས་ཁུལ་ག་པར་ལ་ཆིབས་བསྒྱུར་གནང་བ་ཡིན་ན་ཡང་། རྒྱལ་ཁབ་གཞན་གང་ལ་ཡང་དཀའ་ངལ་ཡོང་གཞི་ཞིག་ཆགས་ཀྱི་མེད་པ་རེད། वो लोग भी काफी उत्सुक थे और उनके तरफ से मैं आज जब his holiness को मिलेंगे तो जरूर हम अरुणाचल प्रदेश में इनवाइट करेंगे। Yeah, in fact, it's a very, you know, rare occasion and a very happy moment for me. This morning I had a very wonderful audience with His Holiness and seek his blessing. And also I'm very happy to see that His Holiness health is now has improved a lot. So we also pray for the long life of His Holiness. And this morning I had a very good discussion with His Holiness. Since Arunachal Pradesh and in particularly the Mon area people, they share a very good relation with His Holiness the Dalai Lama. So on behalf of the people of the state, I have invited His Holiness to visit Arunachal Pradesh as and whenever he feels so. And His Holiness was kind enough to accept the invitation on behalf of the people. And in coming days, definitely His Holiness will be visiting Arunachal, which is a very good news for the people of Arunachal Pradesh and in particularly the people of Mon area. Apart from that, since I have mentioned that the relation of Mon area and in particular with His Holiness, we have a very special relation. So जब His Holiness 1959 को जब तिब्बत से भारत में आए और जब वो तवांग में रुके, तो उस एरिया में हम लोग ने एक फोड्रांग बनाया for His Holiness। आज हमारा अरुणाचल के जनता की ओर से और खास करके मोन एरिया के लोगों का ओर से मैंने आज उस फोड्रांग को भी अपना गंडन फोड्रांग ट्रस्ट, जो his holiness का जो ट्रस्ट है, उसको मैं पब्लिक की ओर से मैंने आज डोनेट भी གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། མོན་ཡུལ་བསྟན་དོན་རིག་གཞུང་གཅེས་སྐྱོང་ལྷན་ཚོགས་ནས་མོན་མི་མང་ཡོངས་ཀྱི་ཚབ་ཞུས་བྱས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་རྒྱུའི་གསོལ་འདེབས་ཞུས་ཀྱང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ངལ་གསོ་བཞུགས་མཛད་རྒྱུའི་སླད་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ལ་ཡ་སྤྱན་རས་གཟིགས་བླ་མའི་རྣལ་འབྱོར་གྱི་ཆོས་འབྲེལ་སྩལ་རྒྱུའི་བཀོད་མངགས་མཛད་པ་ལྟར། དེ་རིང་ཞོགས་པ་ཕྱག་ཚོད་9་དང་ཕྱེད་ཀ་ཙམ་ལ་ཡ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་མོན་མི་མང་ཡོངས་ལ་ཡ་ཆོས་འབྲེལ་དེ་དབུ་འཛུགས་གནང་སོང་། ཨ་རུ་ན་ཅལ་གྱི་བརྟན་བཞུགས་སྔོན་དེ་བླ་མའི་རྣལ་འབྱོར་བཀའ་ཁྲིད་དེ་༸གོང་ས་༸སྐྱབས་མགོན་ཆེན་པོ་རང་གིས་གནང་ཡག་ཐོག་མ་འཆར་གཞི་ནང་ལ་ཡོད་རེད། དེ་བར་ལམ་ཕྲན་བུ་སྐུའི་འཕྲོད་བསྟེན་གྱི་རྗེས་ལ་སྐུ་ཐང་ཡག་པོ་མ་གསོས་པ་ཡིན་ཙང་། དེའི་ཚབ་བྱས་ན་ཟེར་ནས་དུ་གསུངས་པ་ཡིན་ཙང་། ཡང་ཁ་ཤས་རྒྱལ་བ་རིན་པོ་ཆེ་རང་ཕེབས་ཀྱི་མེད་འགྲོ་བསམ་ནས་འཇོག་བསྡད་པ་དེ་འདྲ་ཡོད་ན་ལོག་བྱས་ན་འགྲིག་གི་རེད། ཡང་དེ་མིན་པའི་ལས་དོན་གྱི་ཐོག་ནས་ཞལ་འདོན་གསུང་ཡ་ལ་སོགས་དེ་འདྲའི་གི་ཐོག་ནས་མ་ཕེབས་འདིར་མ་བཞུགས་ཐབས་མེད་དེ་འདྲ་ཡོད་པ་ཡིན་ནའི། དེ་གཏམ་བཤད་ཉན་པའི་བཟོ་འདྲ་ཅིག་མ་གཏོགས། ཆོས་ཉན་པའི་བླ་མའི་སློབ་མའི་འབྲེལ་བ་བཞག་དགོས་ཡ་གལ་ཡོད་མ་རེད། ད་སྔས་མ་ནས་ཆོས་འབྲེལ་ཡོད་པ་ཡིན་ན་ནི་སྐྱོན་གལ་ཡོད་མ་རེད་པ། ཆོས་འབྲེལ་མེད་མཁན་དེ་འདྲ་ཡིན་ན་ཡང་སྟབས་མི་བདེ་བ་དེ་འདྲ་གལ་གནང་དགོས་ཡོད་མ་རེད། དེ་ཆོས་འབྲེལ་གྲངས་ལ་མ་བཞག་ན་འགྲིག་གི་རེད་བསམ། འོ་དེ་ཞུ་ཡ་ཡིན། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། འགྲོ་བ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ཡང་ཇི་སྐད་དུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ལས། རིན་པོ་ཆེ་མཆོག་གིས་མང་ཚོགས་ལ་སྤྱན་རས་གཟིགས་བླ་མའི་རྣལ་འབྱོར་གྱི་ཆོས་འབྲེལ་གྲུབ་མཚམས་སུ། མོན་ཡུལ་གྱི་མི་མང་རྣམས་ཆོས་དད་ཆེན་པོ་ཡོད་པ་བཞིན་གོང་ས་མཆོག་མཇལ་རྒྱུ་བྱུང་བ་སྐལ་བ་བཟང་པོ་ཞིག་ཡིན་པ་དང་། མོན་ཁུལ་དུ་མི་མང་མཐུན་སྒྲིལ་དང་ཆོས་ཕྱོགས་ཀྱི་བྱ་བ་གང་ཐུབ་གནང་བཞིན་པ་མ་ཟད། སྔར་གྱི་རིག་གཞུང་དང་ལེགས་བྱང་བཟང་པོ་རྣམས་གཞུང་དང་སྤྱི་ཚོགས་ནས་མི་ཉམས་རྒྱུན་འཛིན་གནང་བཞིན་པ་དེ་མུ་མཐུད་བདག་གཅེས་གནང་རྒྱུ་དང་། ལྷག་པར་དུ་ཁོར་ཡུག་སྲུང་སྐྱོབ་སོགས་ཀྱི་ཐད་ལ་ཐུགས་བསམ་གནང་རྒྱུ་དེ་གལ་ཆེན་པོ་ཡིན་པ་རེད་ཅེས་གསུངས་སོང་། ལུང་པའི་ནང་ལ་ཡང་མི་མང་མཐུན་སྒྲིལ་དང་། ཅིག་ཆོས་སྤྱོད་ཀྱི་བྱ་བ་གང་ཐུབ་ཐུབ་བྱེད་ཡ་དང་། ལྷག་པར་དུ་ད་ལྟ་ཆོས་དད་ལ་སོགས་པ་དེ་ཚོ་ཞེ་དྲག་གི་ཡག་པོ་ཡོད་པ་དང་། སྔོན་གྱི་རིག་གཞུང་དང་ལེགས་བྱང་བཟང་པོ་དེ་བྱས་ཏེ་མ་ཉམས་རྒྱུན་འཛིན་གནང་གི་ཡོད་རེད། ད་ང་རང་ཚོའི་ཨ་རུ་ན་ཅལ་པྲ་དེཤ་ལྟ་བུ་མཚོན་པ་ཡིན་ན། ནང་པ་གཙོ་བོར་གྱུར་པའི་ཆོས་བརྒྱུད་མང་པོ་ཞེ་པོ་ཅིག་ཡོད་རེད། ནང་པ་ལ་ཆ་མཚོན་པ་ཡིན་ནའི་བོད་བརྒྱུད་ནང་བསྟན་གྱི་ཐེག་པ་ཆེན་པོའི་ལུགས་ལ་ཞུགས་མཁན་དང་། ཡང་པཱ་ལི་བརྒྱུད་ཀྱི་འཕགས་པ་གནས་བརྟན་པའི་སྡེ་པའི་རྗེས་འཇུག་གི་རྣམ་པ་ཡང་གང་ལ་གང་འཚམ་ཅིག་ཡོད་རེད། ད་དེ་གཉིས་ཆ་ལ་ཁྱད་པར་གང་ཡང་ཡོད་མ་རེད། གཉིས་ཆ་གལ་ཆེན་པོ་རེད། དེ་དང་ཕྱོགས་མཚུངས་པའི་གདོད་མའི་མི་རིགས་ད་20་རྩ་གྲངས་ཅིག་གི་ནང་རང་རང་སོ་སོའི་ཐུན་མོང་མ་ཡིན་པའི་ཡུལ་གྱི་དགོན་པའི་གཤིས་ལུགས་དང་། དེ་དང་ཕྱོགས་མཚུངས་པའི་ཆོས་དང་ནང་དོན་རིག་པའི་ད་ཁ་ཤས་ངག་ཐོག་ནས་ཡོད་པ་དེ་ཚོ་ཡང་མི་ཉམས་རྒྱུན་འཛིན་ཡོང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་ལྟ་ཕན་ཆད་ལ་གཞུང་དང་སྤྱི་ཚོགས་གང་གས་ཡག་པོ་ཞེ་དྲག་གནང་ཤག་ལྷག་པར་དུ་ཁོར་ཡུག་སྲུང་སྐྱོབ་ལ་སོགས་པ་དེ་ཚོ་ཡང་གལ་ཆེན་པོ་རེད། དེ་ཚོ་ལ་ཡང་གང་གས་ཐུགས་སྣང་གནང་བ་དེ་ཞེ་དྲག་ཡག་པོ་རེད། ད་རིང་དེ་འདྲས་ཅིག་མ་གཏོགས་གཞན་ད་ལྟ་ང་འདིར་མ་ཡོང་གོང་གོང་ས་མཆོག་ལ་ཡང་དམིགས་བསལ་དཀའ་ངལ་རབ་གལ་ཡོད་མེད་བཀའ་འདྲི་ཞུས་པ་ཡིན་ཏེ། ད་བླ་མའི་རྣལ་འབྱོར་དེའི་ངོ་སྤྲོད་བྱུང་ན་ནི་བྱ་བ་གལ་དགོས་ཀྱི་མ་རེད་གསུངས་འདུག། སང་ཉིན་ཕྱི་ཚེས་7་ཉིན་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་དབུ་བཞུགས་ཀྱི་ཐོག་ནས། རྡོ་རྗེ་སློབ་དཔོན་དུ་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་ཕེབས་པའི་ཐོག་ནས། མོན་ཡུལ་གྱི་ལྷ་སྡེ་མི་སྡེ་ཡོངས་ནས་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་སྒོ་ནས་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུ་རྒྱུ་ཡིན་པ་དང་། མོན་ཡུལ་གྱི་ལྷ་སྡེ་མི་སྡེ་ཡོངས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་ཆོས་ཕྱོགས་ཀྱི་མཛད་རིམ་ཁག་གྲུབ་ཟིན་པའི་རྗེས་སུ། མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་། ད་ག་ནང་བཞིན་རྒྱ་གར་བྱང་ཤར་ཁུལ་གྱི་མངའ་སྡེའི་གཞུང་འབྲེལ་གནད་ཡོད་མི་སྣ་དང་མང་ཚོགས་བཅས་ལྷན་འཛོམས་ཀྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་གྱི་མཛད་སྒོ་ཞིག་སྐོང་ཚོགས་གནང་རྒྱུ་དང་། ད་ལན་མོན་མི་མང་གི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་གི་གནད་དོན་གཙོ་བོ་དེ་ནི། དེ་སྔ་ཕྱི་ལོ་1959་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་བྲོས་བྱོལ་ལ་ཕེབས་བྱས་ནས་མོན་ཡུལ་གྱི་ནང་ལོགས་ལ་ཡ་ཆིབས་བསྒྱུར་གནང་ནས་ལོ་ངོ་65་དང་། ལྷག་པར་དུ་སྐབས་དེའི་དུས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མོན་ཡུལ་ཁུལ་དུ་བཙན་བྱོལ་ནང་གི་ཆོས་འབྲེལ་དང་པོ་དེ་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་དུ་གནང་བ་དང་། ད་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོ་བོད་ལུགས་ལྟར་དགུང་གྲངས་90་བདག་གིར་བཞེས་ཀྱི་ཡོད་པའི་སྐུའི་གོ་སྟོན་སོགས་ཀྱི་དུས་ཚིགས་འཁེལ་གྱི་ཡོད་པ་དང་བརྟེན་བྱས་ནས་མོན་མི་མང་ཡོངས་ནས་བརྟན་བཞུགས་བསྟར་འབུལ་ཞུས་པ་ཞིག་ཆགས་ཀྱི་ཡོད་པ་རེད། This morning I had a very wonderful audience with His Holiness and seek his blessing. And also I'm very happy to see that His Holiness health is now has improved a lot. So we also pray for the long life of His Holiness. And this morning I had a very good discussion with His Holiness. Since Arunachal Pradesh and in particularly the Mon area people, they share a very good relation with His Holiness the Dalai Lama. So on behalf of the people of the state, I have invited His Holiness to visit Arunachal Pradesh as and whenever he feels so. And His Holiness was kind enough to accept the invitation on behalf of the people. And in coming days, definitely His Holiness will be visiting Arunachal, which is a very good news for the people of Arunachal Pradesh and in particularly the people of Mon area. Apart from that, since I have mentioned that the relation of Mon area and in particular with His Holiness, we have a very special relation. So जब His Holiness 1959 को जब तिब्बत से भारत में आए और जब वो तवांग में रुके, तो उस एरिया में हम लोग ने एक फोड्रांग बनाया for His Holiness। आज हमारा अरुणाचल के जनता की ओर से और ख़ास करके मोन एरिया के लोगों का ओर से मैंने आज उस फोड्रांग को भी अपना गंडन फोड्रांग ट्रस्ट, जो His Holiness का जो ट्रस्ट है, उसको मैं पब्लिक के ओर से मैंने आज डोनेट भी दिया हुआ है। मेरा नाम रिंचन सिंह है, मैं तवांग से आया हूँ। My name is Miss Aya Tenzin Rema और I am from Arunachal, West Kameng district. हम ये कलाकतांग, अरुणाचल प्रदेश से हूँ। आपका नाम? पेमा खांडू ला। I feel sad that गेवा रिनपोछे का हेल्थ थोड़ा सा ख़राब है, बट स्टिल शामदोंग रिनपोछे को जयशी करके we felt very divine, बहुत अच्छा लगा। सो I just pray कि गेवा रिनपोछे का हेल्थ जल्दी से जल्दी ठीक हो जाए। हम लोगों के लिए तो ब्लेसिंग है। अच्छा, ठीक ही है, जो भी दलाई लामा को चाहे सामदोंग रिनपोछे का हो, हम सब के लिए बराबर मायने रखते हैं सब। अभी दलाई लामा जी से हम सुबह भी मिला था। काफ़ी खुशी हुआ, इतना दूर से आया है, मिला है, अच्छा लगा। और दलाई लामा का भी स्वास्थ्य अभी थोड़ा ठीक नहीं होने के कारण से अभी आज नहीं कर पाया, तो कल ज़रूर करेगा होगा, अच्छा लगे और मिल के। दलाई लामा का हेल्थ तो हम सब के लिए बहुत इम्पोर्टेंट है, लेकिन इस बार हम लोग को जो अवसर मिला दलाई लामा का दर्शन करने के लिए, शायद ज़िंदगी में पहली बार और आखिरी बार हो सकता है। उनको ही मानते हैं, सो I feel कि अगर वो ठीक होगा तभी जाके all the living beings of the Mother Earth, they will feel safe and happy to see him happy and